ཟེར་འོང་འདྲ་བྱས་ན། འཁོར་བ་མཐའ་དག་སྤངས་ནས་མྱང་འདས་ཐོབ་འདོད་ཀྱི་བློ་ལ་བཀོད་ཟེར་ད་འོང་དེ་ལ། དེ་ནས་འཁོར་བ་ངེས་འབྱུང་གི་བསམ་པའི་འདྲ་ཅིག་ལ། དེ་ནས་ད་ལྟ་བཀོད་པ་ན་འདྲ་ཅིག་ལས་སོགས་སོང་ནས་འགལ་དེ་ཧ་ལམ་དེ་དེ་ན་ཅི་མ་ན་ཡིན་ན་ཅིག་དེ་འདྲའི་དེ་ཡང་འཁོར་བ་མཐའ་དག་སྤངས་ནས་མྱང་འདས་ཐོབ་འདོད་ཀྱི་བློ་ལ་འགོད་པ། དང་པོ་དེ་ནི་ལམ་གྱི་རྟེན་ལ་འགོད་པ་དེ་ཡིན། གཉིས་པ་ལམ་ལ་འགོད་པ་དེ་ལ་ཚོགས་ལམ་ལ་འགོད་པ་དང་སྦྱོར་ལམ་ལ་འགོད་པ་དང་སྒོམ་ལམ་ལ་འགོད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་ཚོགས་ལམ་ལ་འགོད་པ་དེ་ནི་བསྡུ་དངོས་བཞི་ལ་འགོད་པ་གསུངས་ཏེ། དེ་ནས་ད་ལྟ་འདི་ལམ་གྱི་རྟེན་ལ་འགོད་ཚར་འོང་དུས་ལམ་གྱི་རྟེན་ལ་འགོད་པའི་གི་འགྲོ་བ་འདི་ཐམས་ཅད། དེ་ནས་ད་ལྟ་བསྡུ་དངོས་བཞི་ཡི་སྒོ་ནས་དེ་ནས་ད་ལྟ་ཚོགས་ལམ་ལ་འགོད་པ་དེ་ལ་དེ་ནས་བསྡུ་དངོས་བཞི་ལ་འགོད་པ་ཞེས་པ་ལྟ་བུ་ད་དེ་འདྲའི་གསུངས་རོགས་ཟིན། དེ་ནས་ད་ལྟ་དོན་མཐུན་པ་དང་དོན་དེ་ནས་ད་ལྟ་དོན་དང་མཐུན་པ་དང་དོན་དང་དེའི་དོན་དུ། ཚུལ་བཞིན་དུ་སྐྱེས་པ་ལ་སོགས་ད་དེ་འདྲའི་སྒོ་ནས་བསྡུ་བའི་དངོས་པོ་བཞི་ཡོད་ལ་བས་ཏེ་དེ་འདྲའི་བཞི་ཡི་སྒོ་ནས་གདུལ་བྱ་རྣམས་ཚོགས་ལམ་ལ་འགོད་པ་ཟེར་དགོས་ན་འདྲ་སྟེ། ཡང་ན་བསྡུ་དངོས་བཞི་ལ་འགོད་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། བླང་དོར་གྱི་རྟོག་པ་ལ་བཀོད་པ་གསུངས་ཏེ། ཀུན་ནས་ཉོན་མོངས་པའི་ཕྱོགས་ཐམས་ཅད་སྤང་བྱ་དང་རྣམ་བྱང་གི་ཆོས་ཐམས་ཅད་བླང་བྱ་ཡིན་སྙམ་པའི་ཚུལ་གྱི་སྒོ་ནས་བླང་དོར་གྱི་རྟོག་པ་ལ་དེ་ནས་ད་ལྟ་འགོད་པ་དང་། གཞན་དོན་གྱི་སྤྱོད་པ་ལ་འགོད་པ་གསུངས་ཏེ། དེ་ནི་ད་ལྟ་གཞན་དོན་གྱི་སྤྱོད་པ་དེ་བྱམས་སོགས་ཚད་མེད་བཞི་ལ་བཀོད་པ་གསུངས་དེ་འདྲའི་གསུངས་རེད། ངག་དབང་ཆོས་གྲགས་ཀྱིས། དེ་ནི་ད་ལྟ་བྱམས་སོགས་ཚད་མེད་བཞི་ལ་འགོད་པ་དང་། རང་དོན་གྱི་སྤྱོད་པ་གསུངས་ཏེ། རང་དོན་གྱི་སྤྱོད་པ་དེ་རང་དོན་ཕར་ཕྱིན་དྲུག་ལ་སྤྱོད་པ་ཞེས་པ་ལྟ་བུ། ཕར་ཕྱིན་དྲུག་གི་སྤྱོད་པ་ལ་བཀོད་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རོགས་ཟིན་དགོས་ཏེ། རང་དོན་གྱི་སྤྱོད་པ་ལ་བཀོད་པ་དང་། གཉིས་ལྡན་གྱི་སྤྱོད་པ་ལ་འགོད་པ་དེ་ལྔ་གསུངས་ཏེ། གཉིས་ལྡན་གྱི་སྤྱོད་པ་གསུངས་ཏེ། སངས་རྒྱས་ཀྱི་ལམ་དེ་ཡང་ཐབས་ཤེས་ཟུང་འབྲེལ་གྱི་དགེ་བ་ལ་འགོད་པ་དེ་ལ་འདི་གཉིས་ལྡན་གྱི་སྤྱོད་པ་ཟེར་ལེ་རེད་ཞེས་པའི་སྒོ་ནས་དེ་ནི་ད་ལྟ་ངག་དབང་ཆོས་གྲགས་ཀྱིས་གསུངས་ནས་འདི་རེད། གཉིས་ལྡན་གྱི་སྤྱོད་པ་ལ་འགོད་པ་དེ་ད་གཉིས་ལྡན་གྱི་སྤྱོད་པ་དེ་ཡང་སངས་རྒྱས་ཀྱི་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་འགོད་པ་ཡི་ལྟ་བུ་དེ་འདྲའི་ཅིག་ལ་བཀོད་པ་ཡིན་གསུངས་རེད། དེ་ན་ལམ་གྱི་རྟེན་ལ་འགོད་པ་དང་གཅིག་རེད། དེ་གི་སྟེང་དུ་ལ། ལམ་ལ་འགོད་པ་དེ་ལ་ནང་གསེས་སུ། དེ་ནི་ད་ལྟ་ལྔ་ཡོང་དུས་ད་འདི་ན་ལ་དགུ་ཡོད་འགྲོ། གཉིས་པ། སྦྱོར་ལམ་ལ་འགོད་པ་དེ་ནི། སྟོང་ཉིད་གོམས་པ་ལ་གོམས་པ་དེ་འོང་སྟེ། སྟོང་ཉིད་གོམས་པ་དེ་འོང་སྟེ་སྤྱིར་བཏང་ནས་སྦྱོར་ལམ་སོགས་ཏེ། ད་ལྟ་དེ་ནི་སྟོང་ཉིད་ལ་གོམས་ཤུགས་གཏོང་བྱེད་པའི་སྒོ་ནས་ཡིན་ཙང་སྒོམ་དུ་མི་བློ་ཞེས་ད་དེ་འདྲའི་ཅིག་ལ་བཞག་འགྲོ་སྲོལ་རེད་དེ། དེ་ནི་ད་ལྟ་གཟུང་འཛིན་རང་བཞིན་གྱིས་སྟོང་པ་ཉིད་དུ་རྟོགས་པའི་གི། གཟུང་འཛིན་རང་བཞིན་གྱིས་སྟོང་པ་ཉིད་དུ་རྟོགས་འདུག་ཀྱི་ད་ལྟ་སྦྱོར་ལམ་ལ་འགོད་པ་ཡིན་ཞེས་པ་ལྟ་བུ་ད་དེ་འདྲའི་ཅིག་ལ་གསུངས་འགྲོ་སྲིད། འདི་སྟོང་ཉིད་ལ་འགོད་པ་ཟེར་གྱི་དེ། འདི་ད་ལྟ་སྦྱོར་ལམ་ལ་འགོད་པ་ཟེར་གྱི་དེ་གཟུང་འཛིན་རང་བཞིན་མེད་པར་རྟོགས་པའི་སྟོང་ཉིད་ལ་འགོད་པ་དེ་ལ་སྦྱོར་ལམ་ལ་འགོད་པའི་གི་མཚན་ཡིན་གསུངས་རེད། དེ་ནས་ད་ལྟ་དེ་ནས་སྦྱོར་ལམ་ལ་འགོད་པ་དང་མཐོང་ལམ་ལ་འགོད་པ་ཟེར་གྱི་དེ་སྦྱིན་པའི་ཕར་ཕྱིན་ལ་འགོད་པ་གསུངས་རེད་ལེ། སྦྱིན་པའི་ཕར་ཕྱིན་ལ་འགོད་པ་ཟེར་འོང་དུས། དེ་ནས་ད་ལྟ་གཟུང་འཛིན་གཉིས་བྲལ་གྱི་ཆོས་ཉིད་དང་པོ་དངོས་སུ་མཐོང་བའི་གི་མཐོང་ལམ་ལ་འགོད་པ་དེ་ལ་འདི་ཕར་ཕྱིན་ལ་འགོད་པ་ཟེར་ནས། སྤྱིར་བཏང་གི་ས་དང་པོ་མཉམ་གཞག་གི་གནས་སྐབས་སུ་ཕར་ཕྱིན་དྲུག་ག་རེ་ཡོད་ཅིག་རྗེས་ཐོབ་ཀྱི་གནས་སྐབས་སུ་ཕར་ཕྱིན་ལྷག་ཚད་ཀྱི་སྒོ་ནས་དེ་ནས་དེ་འདྲའི་སྦྱང་བ་རེད་དེ། འདི་སྦྱིན་པའི་ཕར་ཕྱིན་ལ་འགོད་ཟེར་གྱི་དེ་གཙོ་བོ་དེ་རྗེས་ཐོབ་གནས་སྐབས་སུ་འགོད་པའི་སྟབས་ཀྱི་སྒོ་ནས་བཏགས་སོང་རེད། མཉམ་གཞག་གི་གནས་སྐབས་སུ་ཡང་མིང་ལ་འགའ་འདྲ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་དེ། གཟུང་འཛིན་གཉིས་བྲལ་གྱི་ཆོས་ཉིད་དངོས་སུ་མཐོང་ནས་ཀྱི་མཐོང་ལམ་ལ་འགོད་པ་དེ་ལ་འདི། མཐོང་ལམ་ལ་འགོད་པ་ཞེས་བྱ་བ་དེ་འདྲ་ལ་བཞག་ལེ་ཡིན་གསུངས་རེད། སྒོམ་ལམ་ལ་དེ་ནི་ད་ལྟ་འགོད་པ་དེ་ལ་ས་གཉིས་པ་ནས་ལྔ་པའི་བར་ལ་འགོད་པ་གཅིག་དེ་ནས་དྲུག་པ་ལ་འགོད་པ་དང་བདུན་པ་ལ་འགོད་པ་བརྒྱད་པ་ལ་འགོད་པ། དེ་ནས་དགུ་པ་ལ་འགོད་པ་དང་10་པ་ལ་འགོད་པ་དང་བཅས་ཏེ་རྣམ་པ་དྲུག་ཡོད་པ་ལས། དེ་སྔ་མ་དྲུག་དེ་12། དེ་གི་སྟེང་དུ་ལ་མཐོང་ལམ་པ། ཚོགས་ལམ་ལ་བཞི་ལྔ་ཞིག་དེ་གི་སྟེང་དུ་ལ་ལམ་གྱི་རྟེན་ལ་འགོད་པ་དེ་ལ་ཅི་ཞིག་ཡོང་དུས་དྲུག་དེ་བཞིན་དུ་སྦྱོར་ལམ་ལ་འགོད་པ་གཅིག་དེ་ནི་ད་ལྟ་བདུན་རེད། དེ་གི་སྟེང་དུ་ལ་སྒོམ་ལམ་ལ་འགོད་པ་དེ་ལ་དྲུག་ཞིག་ཡོང་སྟེ་དེ་ནི་ད་ལྟ་13་རེད་འགྲོ་ཟིན་གྱི་ལས། དྲུག་ཡོད་པ་ལས་དང་པོ་ནི། ཚུལ་ཁྲིམས་ཀྱི་ཕར་ཕྱིན་ནས་བསམ་གཏན་གྱི་ཕར་ཕྱིན་བར་ལ་འགོད་པ་ལྟ་བུ་དེ་ཡིན་གསུངས་ཏེ། ད་ལྟ། ཚུལ་ཁྲིམས་ལ་སོགས་པ་ཆོས་ཐམས་ཅད་བརྡ་ལྟར་བ་ཙམ་ཉིད་དུ་རྟོགས་ཐུབ་ཅིག་གི། དེ་ནི་ད་ལྟ་ས་གཉིས་པ་ལ་འགོད་པ་ནས་བཟུང་སྟེ་ས་གཉིས་ལྔ་པའི་བར་དུ་འགོད་པ་ཟེར་གྱི་ན་འདྲ་སྟེ། དེ་ནི་ད་ལྟ། ཚུལ་ཁྲིམས། དེ་ནི་ད་ལྟ་བཟོད་པ། རེད། ཚུལ་ཁྲིམས་དང་བཟོད་པ་དང་། བརྩོན་འགྲུས་དང་བསམ་གཏན་དང་། དེ་ནི་ད་ལྟ། དེ་འདྲའི་གསུང་རོགས་ལས་དེ་ད་དེ་འདྲའི་བྱུང་དེ་ལ། གཉིས་པ་ནས་ལྔ་པའི་བར་དུ་བཀོད་འོ་དེ། ད་ལྟ་ཚུལ་ཁྲིམས་བརྩོན་འགྲུས་བསམ་གཏན་རྣམ་པ་བཞི་གི་ཕར་ཕྱིན་ད་རྗེས་ཐོབ་ནང་གི་ལྷ་ལ་དེ་འདྲའི་ལ་བཀོད་པ་དེ་ཡིན་ཟེར། དྲུག་པ་ལ་འགོད་པ་དེ་ས་དྲུག་པའི་གནས་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པའི་སྟོབས་ཀྱིས་རྗེས་ཐོབ་ནང་གི་འགོག་པ་ཐོབ་ཤེས་པ་ལྟ་བུ་ད་དེ་འདྲའི་བཞག་ཡོད་རེད་དེ། དེ་ཡང་མཚན་འཛིན་འགོག་པའི་ནུས་པ་ཐོབ་པ་ཞིག་ལ་བཞག་ཡོད་རེད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འགོད་པ་དང་། བདུན་པ་དེ་ནི་ས་བདུན་པའི་གནས་སྐབས་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པ་རེད་དེ། དེ་ནས་ད་ལྟ་ས་བདུན་པ་ལ་འགོད་པ་དང་གསུམ་རེད། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འགོད་པ་དང་། བཞི་པ་ནི་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ། ད་ལྟ་སྟོབས་ཀྱི་ཕར་ཕྱིན་སྟོབས་ཀྱི་བྱང་ཆུབ་སེམས་དཔའི་ལམ་ལ་འགོད་པ་ཡིན་གསུངས་རེད། དེ་འདྲའི་དགུ་པ་དེ། མ་རེད་གོང་རེད། ཤེས་རབ་ཕ་རོལ་ཕྱིན་འགོད་པ་དང་ཟེར་གྱི་དེ། དེ་ནས་ད་ལྟ་དྲུག་པ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་འགོད་པ། བདུན་པ་དེ་ལ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འགོད་པ། བཞི་པ་དེ་ལ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོབས་ཀྱིས་བྱང་ཆུབ་སེམས་དཔའི་དེ་ནས་ད་ལྟ་ལམ་ལ་འགོད་པ་ལྟ་བུ་དེ་འདྲ་ཡིན་ཟེར། དེ་བཞིན་དུ་བྱང་ཆུབ་སེམས་དཔའི་ལམ་ལ་འགོད་པ་དང་། དེ་བཞིན་དུ་ད་ལྟ་དངོས་གཞི་མངོན་པར་ཞེན་པ་ལྡོག་པ་ལ་འགོད་པ་ཟེར་ཏེ་བརྒྱད་པ་ལ་འགོད་པ་དེ་རེད་གི་ལས། མངོན་པར་ཞེན་པ་ལྡོག་པ་ལ་འགོད་པ་ཟེར་ཡོང་དུས། འཕྲིན་ལས་འདྲ་འདི་ཚོ་ཞིག་ཡོང་ད་འདི་ཚོ་གཙོ་བོ་དེ་ས་བརྒྱད་པ་འདི་ཚོ་ནས་བཟུང་སྟེ་མངོན་པར་ཞེན་པའི་བློ་ཡོད་མ་རེད་ཟེར་གྱི་འདི་ཚོ་རྒྱུ་མཚན་གཙོ་བོ་འདྲ་པོ་དེ་ས་བརྒྱད་པ་ལ་འགོད་ཚར་འོང་དུས་མངོན་པར་ཞེན་པ་ལྡོག་པ་ལ་འགོད་པ་ཞེས་པ་ལྟ་བུ་དེ་འདྲའི་གསུང་གི་ལས། དངོས་གཞི་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ལ་ལྷུན་གྲུབ་ཏུ་འགྱུར་བ་ལ་འགོད་པ་ཟེར་དགོས་ནས་ད་ལྟ་ངག་དབང་ཆོས་གྲགས་དེ་འདྲའི་གསུངས་ནི་རེད་དེ། དེ་ནི་ད་ལྟ་བརྒྱད་པ་ལ་འགོད་པ་དེ་ལ་མངོན་པར་ཞེན་པ་ལྡོག་པ་ལ་འགོད་པ་ཡིན་ཟེར་བ་རེད། བདུན་པ་ལ་འགོད་པ་དེ་ལ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའི་བྱང་ཆུབ་སེམས་དཔའི་ལམ་ལ་འགོད་པ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དགུ་པ་དེ་ལ་དེ་ནི་ད་ལྟ་ས་དགུ་པ་ལ་འགོད་པ་འདི་དེ་ནི་ད་ལྟ་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་དེ་ས་དགུ་པའི་གནས་སྐབས་སུ་ལྷག་པ་རེད་དེ། དེ་ནི་དེ་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་ལ་འགོད་པ་དེ་ས་དགུ་པའི་གནས་སྐབས་སུ་བཞག་པ་དེ་འདྲའི་དེ་ཡིན་གསུངས་རེད། ད་དྲུག་པ་ལ། དྲུག་པ། དེ་ནས་10་པ་ལ་འགོད་པ་ཟེར་ས་10་པ་ལ་འགོད་པ་དེ་རེད་ལ། དྲུག་པ་དེ། ས་10་པ་ལ་འགོད་པ་དེ་ལ་འདི་ལྟ་ཡོད་རེད་ཟེར་འོང་ན། ས་10་པ་ཐོབ་མ་ཐོབ་པ་ལ་འགོད་པ་སྐྱེ་བ་གཅིག་གིས་ཐོབ་པ་ལ་འགོད་པ་གསུམ། སྲིད་པ་ཐོག་མ་མེད་ལ་འགོད་པ་བརྒྱད་རྣམས་སོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་ལྟ་ས་10་པ་ཐོབ་མ་ཐོབ་པ་ལ་འགོད་ཞེས་པ་ལྟ་བུ་དེ་འདྲའི་དེ་ནས་ཟེར་འོང་དུས། ད་ལྟ་ས་10་པའི་བྱང་ཆུབ་སེམས་དཔའ་ཁོ་རང་ལ་ཡེ་ཤེས་ཀྱི་རང་སྣང་ལ་སངས་རྒྱས་ཀྱི་ཞིང་རྣམ་པར་དག་པ་སྣང་བ་རེད་གསུངས། ད་ངག་དབང་ཆོས་གྲགས་དེ་འདྲ་གསུངས། ད་དེ་འདྲ་ཞིག་འོང་དུས་ས་10་པ་ཐོབ་མ་ཐོབ་པ་ཟེར་འོང་དུས་ས་10་པ་ལ་འགོད་པ་ལྟ་བུ་དེ་ཡིན་ཟེར། སྐྱེ་བ་གཅིག་གིས་ཐོབ་པ་ལ་འགོད་པ་ཟེར་འོང་དུས་ད་ས་10་པ་ཐོབ་ནས་སྐྱེ་བ་གཅིག་འཆི་འཕོས་ནས་དེ་ནས་སངས་རྒྱས་ཐོབ་པ་ལྟ་བུ་དེ་འདྲའི་འདྲ་ཞིག་ཟེར་རེད་ལ། དེ་འདྲའི་ལ་འགོད་པ་ཡང་རྣམ་པ་གསུམ་ཡོད་ཟེར། དེ་འདྲའི་འགོད་པ་དེ་ཡང་དེ་ནས་ད་ལྟ་སྐྱེ་བ་གཅིག་གིས་ཐོབ་པ་ཟེར་འོང་དུས། ད་ལུང་བསྟན་འདྲ་ཞིག་ཟེར་དགོས་རེད་ལ། གཞན་མ་འོངས་པ་ན་དེ་ནས་བྱ་དང་འཇིག་རྟེན་གྱི་ཞིང་ཁམས་འདི་དང་འདི་ལྟ་བུ་ཞིག་ལ་ཁྱོད་ཀྱིས་དེ་ནས་ད་ལྟ་འདི་དང་སྐྱེ་བ་ཕྱི་མ་ལ་དེ་ལྟ་དེ་དང་དེ་ལྟ་བུ་གི་དེ་ནས་ཞིང་ཁམས་འདི་འདྲ་ཞིག་ལ་ཁྱོད་ཀྱིས་སངས་རྒྱ་བར་འགྱུར་རོ་ཞེས་བྱ་བའི་ཚུལ་གྱི་སྒོ་ནས་ད་ལྟ་ལུང་བསྟན་ཚང་བ་རེད། དེ་ནས་ལུང་བསྟན་དང་ཐོབ་ར་དེ་ནས་ཐོབ་ར་ངེས་པའི་གི་སྐྱེ་བ་གཅིག་གིས་ཐོབ་པའི་གི་བྱང་ཆུབ་སེམས་དཔའ་ལ་འགོད་པ་ཞེས་པ་ལྟ་བུ་དེ་ད་ལྟ་བཀོད་པ་བཅས། དེ་ནས་ད་སྐྱེ་བ་གཅིག་གིས་ཐོབ་པའི་དེ་ལ་འཕྲིན་ལས་དེ་ནས་ད་ལྟ་ལྷུན་གྱིས་གྲུབ་འགྲོ་ལ་རེད་དེ། འཕྲིན་ལས་ལྷུན་གྱིས་གྲུབ་པའི་སྒོ་ནས་སེམས་ཅན་གྱི་དོན་ཚད་མེད་པ་མཛད་པ་རེད། དེ་འདྲའི་གི་སྐྱེ་བ་གཅིག་གིས་ཐོབ་པའི་དེ་ལ་དེ་ནས་ཚད་མ་མེད་པའི་ལྷུན་གྱིས་གྲུབ་པའི་ཚུལ་གྱི་སྒོ་ནས་སེམས་ཅན་གྱི་དོན་མཛད་པ་གི་རྟེན་ལ་འགོད་པ་དང་གཉིས། དེའི་དོན་དུ་སྐད་ཅིག་མ་གཅིག་ལ་ཞིང་མཐའ་ཡས་པར་ད་ལྟ་འགྲོ་ཞིང་ད་ལྟ། སངས་རྒྱས་ཀྱི་ད་ལྟ་ཡོན་ཏན་ཆེན་པོ་སངས་རྒྱས་ཀྱི་སངས་རྒྱས་ཐོབ་པ་ལ་ཉེ་སངས་རྒྱས་ཐོབ་པ་ལ་ཉེ་བའི་གི་ཡོན་ཏན་མང་པོ་ཐོབ་རྒྱུ་ལས་རེད་དེ། ད་དེ་འདྲའི་ཐོབ་པ་ལ་འགོད་པ་དང་ད་ལྟ་སྐྱེ་བ་གཅིག་གིས་ཐོབ་པ་འགོད་པ་ལ་གསུམ་སྟེ་དེ་འདྲའི་གསུམ་ལ་སྦྱར་ཡིན་གསུངས་རེད། སྲིད་པ་ཐ་མ་ལ་འགོད་པ་བརྒྱད་རྣམས་སོ་ཟེར་འོང་དུས་ད་སྲིད་པ་ཐ་མ་ལ་འགོད་པ་དེ་ལ་ནང་གསེས་རྣམ་པ་བརྒྱད་ཡོད་གསུངས་རེད། སྲིད་པ་ཐ་མ་ཟེར་བཏང་འོང་དུས་དེ་ནི་མངོན་པར་འཚང་རྒྱ་བའི་གི་ལུས་རྟེན་དེ་གི་སྟེང་དེ་ལ་འགོད་པ་ཟེར་དེ་ལ་རྣམ་པ་བརྒྱད་དེ། དེ་ཡང་དེ་ནི་ངག་དབང་ཆོས་གྲགས་ཀྱིས་གསུངས་ཏེ། དེ་ནི་ད་ལྟ་ཚེ་འདི་ལ་བྱང་ཆུབ་ཐོབ་ངེས་ཀྱི་དེ་ནི་ད་ལྟ་གཟུགས་སོགས་ཁྱད་པར་ཅན་གྱིས་བསྡུས་པའི་གི་ས་10་པའི་གནས་སྐབས་ལ་འགོད་པ་ཞེས་པ་ལྟ་བུ་དེ་འདྲའི་གཅིག་ཟེར། དེའི་སྟེང་དུ་ལ་ཆོས་ཐམས་ཅད་ངོ་བོས་སྟོང་ཡང་དེ་ནི་ལས་འབྲས་ཆུད་མི་ཟ་བར་རྟོགས་པ་དང་གཉིས། དངོས་པོ་ཐམས་ཅད་ཀྱི་སྟེང་དུ་ལ་གནས་ལུགས་བདེན་པར་མཐོང་བ་ལ་འགོད་པ་དང་གཉིས། གསུམ། དེའི་སྟེང་དུ་རྟག་པ་ལ་སོགས་ཕྱིན་ཅི་ལོག་ཏུ་འཛིན་པའི་རྟོག་པ་སྤོང་བ་ལ་འགོད་པ་དང་གཅིག་སྟེ་བཞི། དེའི་སྟེང་དུ་ཕྱིན་ཅི་ལོག་གི་དངོས་གཞི་ལྡོག་པ་ལ། ཕྱིན་ཅི་ལོག་གི་དངོས་གཞི་གྱིས་ད་ལྟ་ས་སྤོང་བ་ལ་འགོད་པ་དང་ལྔ། དེའི་སྟེང་དུ་རང་བཞིན་གྱིས་རྣམ་པར་བྱུང་བ་རྣམ་པར་དག་པ་ལ་འགོད་པ་དང་དྲུག་དང་། དེའི་སྟེང་དུ་རྣམ་བྱང་གི་ད་ལྟ་རྒྱུ་ཚོགས་གཟུང་བ་ལ་སོགས་པ་ལ་འགོད་པ་དང་། དེའི་སྟེང་དུ་ཆོས་ཅན་འདུས་བྱས་དང་ཆོས་ཅན་འདུས་མ་བྱས་རྣམ་པ་གཉིས་པོ་དེ་ངོ་བོ་ཐ་དད་མི་འཐད་པར་རྟོགས་པའི་གི་ཡེ་ཤེས་ལ་འགོད་པ་དང་། དེའི་སྟེང་དུ་ལམ་གྱི་འབྲས་བུ་ལ་ད་ལྟ་ད་དེ་འདྲ་ལ་འགོད་པ་དང་གཅིག་ནི་རྣམ་པ། བརྒྱད་བཤད་རེད། དེ་ས་ཡང་ས་དང་པོ་ནས་བཟུང་སྟེ་ཡོད་ས་རེད་བསམ་པ་ཅིག་རེད། དེ་ཡིན་ན་ས་10་པའི་གནས་སྐབས་སུ་ས་སྐྱེ་བ་གཅིག་གིས་ཐོབ་པའི་མ་རེད་གོ། སྲིད་པ་ཐ་མ་མེད་དེ་ལ་དེ་འདྲའི་གི་ཁྱད་པར་མང་པོ་ཡོད་རེད། དེ་འདྲའི་གི་ཆ་ནས་སྦྱར་ལེ་ན་སྙམ་པ་ལྟ་བུ་ཅིག་རེད། བརྒྱད་རྣམས་སུ་ཡོད་ཟེར། གསུམ་པ་ལམ་གྱི་འབྲས་བུ་ལ་འགོད་པ་དང་། ལམ་གྱི་འབྲས་བུ་ལ་འགོད་པ་དེ་ནི་མི་གནས་པའི་མྱང་འདས་ལ་འགོད་པ་དང་སྟེ། དེ་ནི་མི་གནས་མྱང་འདས་སངས་རྒྱས་ས་ལ་འགོད་པ་དེ་རེད་ལ། དེ་ལ་འགོད་པ་དང་ད་གཉིས་ཀྱི་སྟབས་བདེ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་དང་། དེ་ནི་ད་ལྟ་ད་སྔ་མ། དེ་ནས་ད་ལྟ་སྤྱི་གསུམ་ཡོད་དེ་ལས། དེ་ནས་སྤྱི་གསུམ་གྱི་སྟེང་འདི་ལ། དེ་ནས་ད་ལྟ་སྤྱི་གསུམ་གྱི་སྟེང་འདི་ལ། འདི་དག་ལ། ས་10་པའི་བྱང་ཆུབ་སེམས་དཔའ་འགོད་ཚུལ་དེ་ལ་ནང་གསེས་སུ་སྐྱེ་བ་གཅིག་ཐོགས་ལ་འགོད་པ་གསུམ། སྲིད་པ་ཐ་མ་མེད། དེ་ནས་ད་ལྟ་སྲིད་པ་མཐའ་མེད་དེ་ལ་འགོད་པ་གཅིག་ཡོད་ནི་རེད་ལས། སྤྱིར་སྲིད་པ་མཐའ་མེད་དེ་ལ་འགོད་པ་གཅིག་ཡོད་འོང་འདི་ལ་དེ་འདྲའི་དེ། སྲིད་པ་ཐ་མ་ལ་འགོད་པ་བརྒྱད་ཡོད་ཚར་རེད་ལས། དེ་བརྒྱད་ཡོད་ཚར་འོང་འདི་ལ། ད་ལྟ། དེ་ནི་ད་ལྟ་སྲིད་པ་མཐའ་མེད་དེ་ལ་འགོད་པ་དེ་ལ་བརྒྱད་ཡོང་སྟེ། སྐྱེ་བ་གཅིག་ཐོགས་ལ་འགོད་པ་གསུམ་ཞིག་ཡོང་སྟེ་དེ་ད་ལྟ་11་རེད་འགྲོ་ལེ། དེ་སྔ་མ་དེ་ནི་ད་ལྟ་13་ཡོང་དེ་ལ། དེ་ནི། 24་རེད་དེ་ལས། དེ་གི་དོན་དུ་ལ། ད་གསུམ་པ་ལམ་གྱི་རྟེན་ལ་ལམ་གྱི་འབྲས་བུ་ལ་འགོད་པ་ཞེས་པ་ལྟ་བུ་ད་དེ་འདྲའི་ཞིག་ཡོང་དུས་ས་དྲུག་ཡིན་ནོ་ཟེར། དེ་གི་དོན་དུ། གསུམ་པ་ལམ་གྱི་འབྲས་བུ་ལ་འགོད་པ་ནི་མི་གནས་མྱང་འདས་ལ་འགོད་པའོ་གསུངས་རེད། ད། དེ་ལྟར་འཕྲིན་ལས་27་པོ་རེ་རེ་ལ་ཡང་བྱེད་པ་པོ་ལ་ཡོད་པ་དང་བྱ་བ་ཡུལ་ལ་ཡོད་པ་གཉིས་གཉིས་སུ་ཕྱེ་བ་ནི་སྐབས་ཀྱི་དོན་ཏེ་སྔར་གོང་ནས་བཤད་ཟིན་པ། ད་དེའི་སྒོ་ནས་སློབ་དཔོན་གྱི་རྩ་བའི་དགོངས་པ་འཆད་པའི་ཚུལ་དང་ཀུན་མཁྱེན་བླ་མའི་ལུགས་ཀྱི་ལྟ་སྤྱོད་དབང་དུ་བྱས་ན་འཕགས་སེང་གཉིས་ཀྱིས་དགོངས་པ་བཞི་རུ་བཞག་པའི་ཚེ་ན་འཕགས་སེང་དགོངས་པ་གཉིས་བཞག་པའི་རིགས་མ་འདྲ་སྟེ། འཕགས་པ་དེ་གིས་སྤྱིར་བཏང་གི་དེ་ནས་སངས་རྒྱས་ཀྱི་སྐུ་དེ་ལ་སྐུ་སོགས་ཀྱི་གྲངས་ངེས་མཛད་ཅིང་། དེ་ནས་མཛད་པ་འཕྲིན་ལས་དེ་ཡང་ཕྱག་བཞི་གི་ཆོས་བཅུའི་གྲངས་ནས་ཕྱག་བཞི་གི་ཆོས་དེ་ལ་རྣམ་པ་བཞི་ཉིད་དུ་གྲངས་ངེས་པའི་སྒོ་ནས་མཛད་པ་དེ་རེད། དེ་ནས་ད་ལྟ་སློབ་དཔོན་སེང་གེ་བཟང་པོའི་ལུགས་ཀ་དེ་འགྲེལ་ཆུང་འདིའི་དགོངས་པ་དེ། དེ་ནས་ད་ལྟ་མཁན་པོ་རྣམ་སྣང་མཛད་ལ་སོགས་པའི་གི་བཀའ་ཡི་དབང་གིས་ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ད་ལྟ་ཚིག་དོན་རབ་གསལ་གྱི་གནས་སྐབས་སུ་མཁན་པོ་རྣམ་སྣང་མཛད་ལ་སོགས་རྣམས་ཀྱི་བཀའ་ཡི་དབང་གིས་དེ་འདྲའི་མཛད་པ་རེད་མ་གཏོགས་ཁོ་རང་གི་བཞེད་པ་འོ་མ་དེ་བརྒྱད་སྟོང་འགྲེལ་ཆེན་གྱི་གནས་སྐབས་སུ། དེ་ནས་སྐུ་གསུམ་ཐོབ་པ་བྱུང་ཅིག་ཞེས་པའི་སྒོ་ནས་ད་དེ་འདྲའི་སྒོ་ནས་རྩོམ་གནས་སྐབས་སུ་ཡོད་ལེ་རེད་དེ་སྐུ་གསུམ་ཉིད་དུ་གལ་རེད་གསུངས་པ་ཟིན། རེད་དེ་ཡིན་ན་ད་མཁན་པོ་རྣམ་སྣང་མཛད་ལ་སོགས་བཀའ་ཡི་དབང་གིས་ད་འགྲེལ་ཆུང་གི་གནས་སྐབས་སུ་སྐུ་གསུམ་ཉིད་དུ་གྲངས་ངེས་བྱས་ལེ་རེད་ཟེར་ལེ་དེ་ད་འདི་ཟེར་ལེ་རེད། སློབ་དཔོན་གྱིས་རྒན་པོའི་ཟེར་སྒྲོས་འཆད་པའི་ཚུལ་ཟེར་འོང་དུས་ད་མཁན་པོ་རྣམ་སྣང་མཛད་ལ་སོགས་ནས་བཀའ་ཡི་དབང་གིས་སྐུ་བཞི་ཉིད་དུ་གྲངས་ངེས་མཛད་སོང་ནི་རེད་དེ། བྱང་ཆུབ་མཆོག་ཏུ་ཚད་མེད་དང་ཞེས་སོགས་ཀྱིས་ཡེ་ཤེས་ཆོས་སྐུ་བསྟན་པས་ཟེར་འོང་དུས་བྱང་ཆུབ་མཆོག་ཏུ་ཚད་མེད་དང་ཞེས་པ་ལ་སོགས་རྣམ་པ་དང་མཚན་ཉིད་དང་ཞེས་པའི་བར་དུ་ད་ལྟ་ཟག་མེད་ཀྱི་སྡེ་ཚན་21་པོ་དེ་བསྟན་སོང་རེད། དེ་བསྟན་པས་སངས་རྒྱས་ཀྱི་སྐུ་དེ་ལ་བཞིར་ཉིད་དུ་གྲངས་ངེས་ཞེས་ཟེར་རེད། དེ་ཡེ་ཤེས་ཆོས་སྐུ་དེ་ལ་གནས་འོང་དུས་དེ་སྐུ་བཞི་ཉིད་དུ་གྲངས་ངེས་ཤིང་། ལུས་རྣམ་གཞག་ཏུ་ངོ་བོ་ཉིད་ལ་རྡོ་རྗེ་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་མཛད་པ་དང་བཅས་པ་རྣམ་པ་བཞི་ནི་ཡང་དག་བརྗོད་ཅེས་པ་ལ་སོགས་པའི་སྒོ་ནས། དེ་ནས་ད་ལྟ་ངོ་བོ་ཉིད་ལ་སོགས་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་ཞེས་པའི་གནས་སྐབས་ཀྱི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་ལ་གོ་རྒྱུ་རེད། དེ་མཇུག་ཏུ་སྨོས་པ་དེ་ནི་ཚིགས་བཅད་བཞི་བདེ་བའི་ཆེད་ཡིན་པ་དང་། དེ་བཞིན་མཛད་པ་ཐམས་ཅད་ཡེ་ཤེས་ཆོས་སྐུ་ཁོ་ནའི་མཛད་པ་ཡིན་པ་རྟོགས་པའི་ཆེད་དུ་ཡིན་ཞེས་སྤྲུལ་པ་དང་བཅས་ཏེ་འཐད་པ་ལ་དཔྱད་པ་གཞན་དུ་བསྟན་ཟིན་ཏོ་ཟེར་བའི་ཟབ་མོའི་གནས་སྐབས་སུ་ཡང་བསྟན་ཡོད་རེད་ལ། དེ་བཞིན་དུ་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་ཡང་དེ་མི་འཐད་པའི་ཚུལ་དུ་རྒྱས་པར་བསྟན་ཡོད་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན་ཚིགས་སུ་བཅད་པ་བཞི་བདེ་བའི་ཆེད་དུ་ཡིན་གསུངས་འདི་ལ། དེ་ན་ལ། དེ་ནི་ད་ལྟ། དེ་ནི་ད་ལྟ། འདི། ངོ་ཚིགས་སུ་བཅད་པ་བཞི་བདེ་མི་བདེ་གི་ཁྱད་པར་དེ་ཅི་ཡོད་མ་རེད་ཞེས་པ་ལྟ་བུ་དེ་འདྲ་གསུངས་ཡོད། དེ་བཞིན་དུ་ལ། ད་ལྟ། མཛད་པ་དང་ནི་ཡེ་ཤེས་ཁོ་ནའི་མཛད་པ་ཡིན་ཟེར་གྱི་རྒྱུ་མཚན་བཀོད་འོང་དུས་ལ་ཁོ་རང་ཚོ་གིས་ཡེ་ཤེས་དེ་ནི་ཀུན་རྫོབ་ཏུ་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་ནས་སྤྲུལ་སྣང་བ་འབྱུང་ནས་དེ་ལ་བརྟེན་ནས་སྤྲུལ་པའི་སྐུ་སྣ་ཚོགས་མཛད་དགོས་པའི་ཕྱིར་རོ་ཞེས་གསུངས་ཡོད་ལ་རེད། དེ་ཡིན་ན་ཡང་དེ་འདྲའི་དེ་ངེས་པ་ཅིག་མི་འདུག་གསུངས་རེད། དངོས་སུ་འཕྲིན་ལས་མཛད་པ་པོ་དེ་ནི་སྤྲུལ་སྐུ་ལ་སོགས་པ་རྣམས་ཀྱིས་མཛད་རྒྱུ། དེ་བཞིན་དུ་ལོངས་སྤྱོད་རྫོགས་པའི་སྐུ་དེ་གཟུགས་སྐུ་གཉིས་པོ་དེ་དངོས་སུ་མཛད་དགོས་གསུངས་གི། དེ་གི་བདག་བསྐྱེད་དེ་ནི་ཡེ་ཤེས་ཆོས་སྐུ་དང་ཡིན་ན་འདྲ། དེ་བཞིན་དུ་ངོ་བོ་ཉིད་སྐུ་ཡིན་ན་འདྲ། དེ་དག་གི་བྱེད་སྲོལ་ཡོད་ལ་རེད། དེ་དེ་ལ་ངེས་པ་མི་དགོས་ཞེས་པ་ལ་སོགས་པའི་སྒོ་ནས་དཔྱད་པ་བསྟན་འདུག་ལ་རེད། དེ་དཔྱད་པ་གཞན་དུ་བསྟན་ཟིན་པ་ཡིན་ནོ་ཞེས་བྱ་བའི་སྒོ་ནས་བསྟན། དེ་གི་སྒོ་ནས་ད་རྒྱས་པ་ལ་ལྟོས་པ་ལ་རྗེས་སུ་བྱ་བ་ཞེས་བྱ་བ་དེ་བསྟན་སོང་ནས། གཉིས་པ་བར་པ་ལ་ལྟོས་པ་ལ་དྲུག་ཏུ་བསྟན་པ་ཟེར་བ་ད། ཤེར་ཕྱིན་མངོན་རྟོགས་རྒྱན་དེ་ཉིད། ད་ལྟ་སྤྱིའི་ཤེར་ཕྱིན་གྱི་མདོ་དང་འཆད་པའི་ཚེ་ན་འཆད་ཐབས་ཀྱི་མན་ངག་རྣམ་པ་ལྔའི་སྒོ་ནས་འཆད་རེད་ཞེས་པ་ལྟ་བུ་དེ་གསུངས་རེད་ལ། འཆད་ཐབས་ཀྱི་མན་ངག་རྣམ་པ་ལྔའི་སྒོ་ནས་འཆད་རེད་གསུངས་ཏེ། འདི་གནས་སྐབས་སུ་མཚན་ཉིད་དེའི་སྦྱོར་བ་དང་དེ་ལ་ལྟོས་པའི་གོ་རིམ་དང་དེ་ལ་ལྟོས་པའི་རྣམ་པ་འདི་འདོད་ཅེ་ན་རྣམ་པ་དྲུག་ཅེས་པ་ལྟ་བུ་གི་གཞུང་ཞིག་འབྱུང་རེད། དེ་འདྲའི་དེ། དེ་ནི་ད་ལྟ་མཚམས་སྦྱར་བསྟན་བྱེད་ཀྱི་གཞུང་རེད་ཞེས་པའི་སྒོ་ནས་ད་རང་ལུགས་ཀྱི། དེ་ནི་ད་ལྟ་ཇོ་བོ་བཤད་ལེ་རེད་ལ། དེ་བཞིན་ཀུན་མཁྱེན་རོང་སྟོན་ཆེན་པོ་སོགས་ཀྱིས་ཀྱང་ད་དེ་བཤད་ཡོད་ལེ། དེའི་དོན་འདི་ལ་དེ་ནི་ད་ལྟ་འོག་ཏུ་ཡིད་ནི་རྣམ་པ་གསུམ་པོ་ཇི་བཞག་ཞེས་བདག་ཉིད་ཅན་ཆོས་ཀུན་འཕྲིན་ལས་འབྲེལ་བ་རྣམ་པ་གསུམ་དེ་ནི་རྣམ་པ་གསུམ་དུ་བཞེངས་ཞེས་པ་ལྟ་བུ་ད་དེ་འདྲའི་ཚིག་གི་སྒོ་ནས་ཡོན་དུ་བརྗོད་དེ། དགག་ལན་བསྟན་བྱེད་རེད་ཞེས་པ་སྒོ་ནས་ཚུལ་བསྟན་འོང་ཚུལ་རེད། ད་དེ་ད་ལྟ་ཕྱི་ཐ་ཆད་མེད་ལྔའི་སྒོ་ནས་འཆད་པ་ལྟ་ཅི་འོང་འགྲོ་ཟེར་ན་ཚིག་དང་ཡན་ལག་རྒྱས་བཤད་ཟེར་ནས་བརྗོད་དེ་ད་དེ་དག་སྒོ་ནས་བསྟན་སོང་ཚུལ་རེད། ད་གཉིས་པ་དེ། ཚིག་དོན་ཟེར་གྱི་དེ་རེད། ད་མཚམས་སྦྱར་ཟེར་དགོས་ན་འདྲ་དེ་དེ་འདྲ་གི་དོན་དེ་འདྲའི་སྒོ་ནས་བསྟན་དགོས་ལེ་རེད། དེ་བསྟན་པ་ནི། མཚན་ཉིད་དེའི་སྦྱོར་བ་དང་ཟེར་གྱི་སྒོ་ནས་བསྟན་སོང་རེད་དེ། མཚན་ཉིད་དང་སྦྱོར་བ་དང་རབ་དང་གོ་རིམ་དང་མཐར་ཐུག་པ་དང་རྣམ་སྨིན་ཏེ་རྣམ་པ་དྲུག་ཡོད་པ་ལས་དང་པོ་ནི་མཁྱེན་པ་གསུམ་པོ་སྟེ། འཕགས་པའི་མཚན་ཉིད་པའི་ཤེས་རབ་ཕ་རོལ་ཏུ་ཕྱིན་པའོ། ཡིན་ནོ་ཞེས་པས་ད་ལྟ་བསྟན་ཡོད་རེད་ཟེར། མཚན་ཉིད་ཟེར་འོང་དུས་དེ་ནི་ད་ལྟ། མཁྱེན་པ་གསུམ་པོ་དེ་ལ་བཞག་སོ་རེད། དེ་མཁྱེན་པ་གསུམ་པོ་དེ་ཉིད་ཀྱང་ཞིང་གསུམ་ཐོས་སོགས་ཀྱི་སྒོ་ནས་གཏན་ལ་དབབ་པར་བྱ་བའི་སྒོ་ནས་མཚན་གཞི་གི་ཆོས་རྣམ་པ་30་པོ་དེ་དག་གིས་མཚོན་པར་བྱ་བའི་གནས་ཉིད་ཡིན་པའི་ཕྱིར་མཚན་ཉིད་ཞེས་པའི་སྒོ་ནས་མཚན་ཉིད་པའི་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་མཚོན་བྱ་ལ་མཚན་ཉིད་ཀྱི་དབང་དུ་བྱས་ཏེ་ལས་འབྲས་ཀྱི་དབང་དུ་བྱས་ནས་མཚན་ཉིད་བཞག་སོང་རེད་ཟེར་གྱི་དེ་རེད་ལ། སློབ་དཔོན་གྱིས་ནི་མངོན་པར་མཚོན་པའི་གནས་ཉིད་ཡིན་པའི་ཕྱིར་མཚན་ཉིད་དོ་ཞེས་བྱ་བ་ད་དེ་འདྲའི་གསུངས་ཡོད་ཟེར། ཕྱི་མ་སྦྱོར་བ་རབ་དང་གོ་རིམ་མཐར་ཐུག་པ་རྣམ་པ་དང་བཞག་བཞི་ཟེར་ནི་རེད་དེ། ཕྱི་མ་ལ། དེ་ནས་ཕྱི་མ་ལྔ། སྦྱོར་བ་བཞི་དང་འབྲས་བུ་ཆོས་སྐུ་ཡིན་ཟེར་འོང་སྟེ། སྦྱོར་བ་ཟེར་འོང་སྟེ། དེ་ནི་ད་ལྟ་རྣམ་རྫོགས་སྦྱོར་བ་སྟེ་མཁྱེན་གསུམ་གྱི་ཐོས་སོགས་གཏན་ལ་དབབ་པའི་དོན་དུ་རྣམ་པ་བདུན་ནས་བསྒོམས་པའི་རྣམ་པ་རྫོགས་པར་བསྒོམས་པ་ལས་ལ་རྣམ་རྫོགས་སྦྱོར་བ་ཟེར་རེད་དེ། དེ་འདྲའི་གི་སྦྱོར་བ་དང་། དེའི་རིགས་རྣམས་མཁྱེན་གསུམ་ཐོས་སོགས་གཏན་ལ་དབབ་པའི་དོན་རྣམ་པ་བདུན་ནས་བསྒོམ་དུ་བཅུག་དེ་ལ་བསྒོམ་པ་རབ་ཏུ་མཐར་ཐུག་པའི་སྒོ་ནས་འཇུག་པ་དེ་ལ་རབ་ཟེར་ཏེ་རྩེ་སྦྱོར་དང་། དེའི་རིགས་རྣམས་མཁྱེན་གསུམ་གྱི་གོ་རིམ་དུ་བསྒོམས་པའི་སྒོ་ནས། དེ་ནི་ད་ལྟ་མཁྱེན་གསུམ་གྱི་རྣམ་པ་83་པོ་ཐམས་ཅད་དུས་སྐད་ཅིག་མ་ལ་ཅིག་ཅར་དུ་དེར་བརྟན་པ་ཐོབ་པའི་སྒོ་ནས་བསྒོམ་ནུས་པའི་ཆེད་དུ་བསྒོམ་དུ་བཅུག་གི། གོ་རིམ་དུ་བསྒོམ་པར་བྱེད་པའི་གི་ད་ལྟ་མཐར་ཐུག་པའི་བྱ་བ་ཟེར་རེད་དེ། གོ་རིམ་དང་ཟེར་མཐར་ཐུག་པ་ཟེར་འོང་སྟེ། དེ་ནི་ད་ལྟ། ད་ལྟ་མཁྱེན་གསུམ། སློབ་ལམ་གྱི་གནས་སྐབས་སུ་མཁྱེན་གསུམ་གྱི་རྣམ་པ་བསྒོམ་པའི་གི་བྱ་བ་དེ་མཐར་ཐུག་པའི་སྒོ་ནས་རྒྱུ་མཐུན་ཡེ་ཤེས་ལྟ་བུ་སྐད་ཅིག་མ་གཅིག་སྐྱེ་འོང་ལ་རེད་དེ། དེ་འདྲའི་གི་མཐར་ཐུག་པ་དང་ཟེར། རྣམ་པར་སྨིན་པ་དང་ཟེར་འོང་སྟེ། དེ་ནི་རྣམ་སྨིན་དེ་ནི་འབྲས་བུ་ཆོས་སྐུ་དེ་ལ་ཞེས་རེད། ད་དེ་འདྲའི་དེ་གི་མཚམས་སྦྱོར་ཚུལ་བསྟན་འོང་ན་དེ་འདྲའི་དེ་ཅི་རེད་ཟེར་ན། མཚམས་སྦྱོར་བསྟན་པའི་རྒྱུ་མཚན་དེ། རྗེས་ཀྱི་གོ་རིམ་མི་འགལ་བ་བསྟན་སོང་རེད། རྗེས་ཀྱི་གོ་རིམ་མི་འགལ་བ་མི་བསྟན་པ་དང་འདི་ནས་སྐབས་སུ་དྲུག་གི་གོ་རིམ་ལས་མ་སོང་བའི་ཕྱིར་རོ་སྙམ་ན། དེའི་ཀུན་མཁྱེན་བླ་མས་ཀྱིས་འདི་གི། དེ་དྲུག་གི་གོ་རིམ་མི་འགལ་བའི་ཚུལ་བསྟན་དུ་ཡོད། རྗེས་ཀྱི་གོ་རིམ་མི་འགལ་བའི་ཚུལ་བསྟན་དུ་ཡོད་ཞེས་པ་ལྟ་བུ་དེ་འདྲས་སོང་རེད། དེ་ཅི་རེད་ཟེར་འོང་ན། དེ་ནས་རྗེས་ཀྱི་གོ་རིམ་མི་འགལ་བ་ཅི་འདྲ་བསྟན་རེད་ཟེར་ན། འདི་ནས་སྐབས་སུ་མཁྱེན་པ་གསུམ་པོ་དེ། དེ་ནས་མཚན་ཉིད་ཤེས་པའི་སྒོ་ནས་གཅིག་ཏུ་བསྡུས་ནས། དེའི་འོག་ཏུ་དེ་ནས་ད་ནི་སྦྱོར་བཞི་སོ་སོར་ཕྱེ་ནས་རྣམ་སྨིན་དང་བཅས་ཏེ་རྣམ་པ་དྲུག་ཏུ་མཛད་པ་བཅས་རེད། དྲུག་གི་གནས་སྐབས་སུ། དེ་ནས་རྗེས་ཀྱི་བསྟན་པའི་གནས་སྐབས་སུ་དེ་ནས་མཚན་ཉིད་དེ། མཁྱེན་གསུམ་ཐོས་སོགས་གཏན་ལ་དབབ་པའི་དོན་དུ་ལྡོག་ཆ་བཅུག་པའི་གི་མཁྱེན་པ་གསུམ་པོ་དེ་ལྡོག་ཆའི་སྒོ་ནས་རྣམ་པ་གསུམ་དུ་ཕྱེ་སོང་རེད་དེ། དེ་འདྲའི་ཕྱེ་འོང་དུས་དེ་ཙམ་གྱི་སྒོ་ནས་རྣམ་པ་བརྒྱད་དུ་བསྟན་པ་རེད་མ་གཏོགས་པ་གཞན་ཕྱེ་ཡོད་མ་རེད་ཞེས་པ་ལྟ་བུ། དེ་འདྲའི་གསུངས་སོང་རེད། ད་ཀུན་མཁྱེན་བླ་མས་དེ་འདི་གནས་སྐབས་སུ་རྗེས་ཀྱི་གོ་རིམ་མ་བསྟན། དྲུག་གི་གོ་རིམ་ལས་མ་བསྟན་དང་ཟེར་འོང་ན། མཁྱེན་གསུམ་ནང་གསེས་ཀྱི་གོ་རིམ་ལ། དེ་ནི་ད་ལྟ་རྣམ་མཁྱེན་ཐོག་མར་བསྟན་པའི་གོ་མཚམས་སྦྱར་དེ་ནི། རྣམ་མཁྱེན་གྱི་ས་བཅད་ཉིད་ལས་རྟོགས་ནུས་ཤིང་། གཞི་ཤེས་ཐོག་མར་བསྟན། ད་ལྟ་མཁྱེན་གསུམ་ནང་གསེས་ཀྱི་གོ་རིམ་ལ་གཞི་ཤེས་ཐོག་མར་བསྟན་པ་ན་སྐབས་བཞི་པའི་གི། དེ་ནི་ད་ལྟ་གཞུང་དང་འཇུག་ད་ལྟ་མཁྱེན་གསུམ་གྱི་དོན་བསྡུས་པའི་གཞུང་ལས་རྟོགས་ཐུབ་དོན་ཟེར་རེད། རྣམ་མཁྱེན་ཐོག་མར་བསྟན་པའི་མཚམས་སྦྱར་དེ་ནི། དེ་ནི་ད་ལྟ། རྣམ་མཁྱེན་གྱི་མཚམས་སྦྱར་དེ་དེ་ལས་རྟོགས་ཐུབ་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་གསུངས་ཡོད་རེད་དེ། མདོ་ལ་འདི་གི་མཚན་ཉིད་དེའི་སྦྱོར་བ་དང་དེ་རབ་དེའི་གོ་རིམ་དང་དོན་དམ་དེའི་རྣམ་སྨིན་དང་དོན་དམ་གྱི་རྣམ་པ་དྲུག་ཟེར་གྱི་དེ་གི། དངོས་པོ་རྗེས་ཀྱི་གོ་རིམ་སྔ་ཕྱི་མི་འགལ་བའི་སྒྲུབ་བྱེད་ཨེ་བསྟན་མི་བསྟན་ཟེར་ན། དེ་སྒྲུབ་བྱེད་བསྟན་དེའི་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར་ཡིན། མདོ་ཡི་མཚམས་སྦྱར་ཡིན་ཞེས་པ་ལ་སོགས་པ་ད་དེ་འདྲའི་འདྲ་ཅིག་བསྟན་དགོས་ལེ་ས་རེད་ཟེར་ན་ཅི་ཡོད་རེད་དེ། འབྲས་བུ་ཆོས་སྐུའོ་ཟེར། གསུམ་པ་སྡུད་པ་ལ་བལྟས་པ་ལ་གསུམ་དུ་བསྡུ་བ་ནི། སློབ་དཔོན་ལྟར་ན་ཟེར་འོང་དུས་ད། ཡིད་ནི་རྣམ་པ་གསུམ་པོ་སྦྱོར་བ་བཞིའི་བདག་ཉིད་ཅན་ཞེས་པ་ལ་སོགས་ད་འདི་ཚོ་སྒོ་ནས་བསྟན་སོང་ལེ། ཡུལ། ད་རྣམ་པ་གསུམ་དུ་བསྡུ་འོང་རེད་ལེ། གསུམ་དུ་བསྡུ་བའི་གནས་སྐབས་སུ་ཡུལ་གྱི་རྒྱུ་དང་སྦྱོར་བ་དང་འབྲས་བུ་ཞེས་པའི་སྒོ་ནས་མཁྱེན་པ་གསུམ་པོ་དེ་ལ་ཡུལ་གྱི་རྒྱུ་ཞེས་པའི་སྒོ་ནས་ད་སློབ་དཔོན་དང་འཕགས་པ་རྣམ་པ་གཉིས་པོ་དེ་ལ། དེ་གི་ནང་ད་སངས་རྒྱས་ཡེ་ཤེས་ཞབས་འདི་ཚོ་ལ། གཉིས་ལ་ནང་གསེས་ད་མིང་བཏགས་སྟངས་ལ་ཁྱད་པར་མི་འདྲ་བ་ཅིག་ཡོད་རེད་ལ། ཡུལ་གྱི་རྒྱུ་དང་ཞེས་པའི་སྒོ་ནས་མཁྱེན་པ་གསུམ་པོ་དེ་ལ་སློབ་དཔོན་དེ་ཉིད་ཀྱི་ཡུལ་གྱི་རྒྱུ་ཞེས་པའི་སྒོ་ནས་བཞག་ལ་ཡིན་ཟེར། མཁྱེན་གསུམ་ཐོས་སོགས་གཏན་ལ་དབབ་པའི་སྒོ་ནས་མཁྱེན་གསུམ་ཡུལ་དུ་བྱས་པའི་སྒོ་ནས་རྒྱུ་ཉིད་དུ་བཞག་སོང་རེད་ལ། དེ་སྦྱོར་བ་དང་འབྲས་བུ་རྣམ་པ་གསུམ་དང་། དེ་བཞིན་འཕགས་པ་དང་སངས་རྒྱས་ཡེ་ཤེས་ཞབས་ལྟར་ན། ཡུལ་དང་རྒྱུ་དང་འབྲས་བུ་ཞེས་པའི་སྒོ་ནས་ད་དེ་འདྲའི་གི་རྣམ་པ་གསུམ་དུ་ཐ་སྙད་མཛད་ལེ་ཡིན་ཟེར་བ་རེད། ད་སློབ་དཔོན་དེ་གིས་དེ་ལ་ཡུལ་གྱི་རྒྱུ་དང་ཞེས་པའི་སྒོ་ནས་དེ་ནི་ད་ལྟ། ད་ལྟ་ཡུལ་དང་རྒྱུ་གཉིས་ཀ་ཡང་ལྷ་ཅིག་དེ་ནི་ད་ལྟ་སྦྱོར་བ་དེ་ལ་དེ་ནི་ཁོ་རང་སྦྱོར་བ་དེ་བཞག་སོང་རེད་ལ། འཕགས་པ་དང་ལྷག་པར་སངས་རྒྱས་ཡེ་ཤེས་ཞབས་གཉིས་ཀྱིས་ཡུལ་དང་རྒྱུ་དང་འབྲས་བུ་རྣམ་པ་གསུམ་ཟེར་འོང་ནས་ད་གསུམ་དུ་བསྡུ་བའི་གནས་སྐབས་སུ་ཡུལ་མཁྱེན་པ་གསུམ་ཟེར། དེ་ནས་བཞིན་དུ་ཉེར་ལེན་སྦྱོར་བ་བཞི་པོ་དེ་ལ་འབྲས་བུ་ཆོས་སྐུ་ཐོབ་བྱེད་ཀྱི་རྒྱུ་ཞེས་བྱ་ལ་ཡོད་དེ་རྒྱུ་ཞེས་དེ་འབྲས་བུ་ཟེར་གསུམ་དུ་བྱས་འོང་རེད། དེ་བཞིན་དུ་འཕགས་པའི་སློབ་དཔོན་ལྟར་ན་ཡུལ་གྱི་རྒྱུ་དང་ཟེར་མཁྱེན་གསུམ་ཐོས་སོགས་ཀྱི་གཏན་ལ་དབབ་པའི་དོན་གོ་རྣམ་པ་ཉམས་སུ་ལེན་གནས་སྐབས་ཀྱི་མཁྱེན་པ་གསུམ་པོ་དེ་ཡུལ་གྱི་རྒྱུ་ཞེས་བཞག་སྦྱོར་བ་བཞི་པོ་དེ་ལ་ཡུལ་གྱི་སྦྱོར་བ་ཞེས་བཞག་དེ་བཞིན་དུ་དེ་ནི་འབྲས་བུ་ཆོས་སྐུ་དེ་ལ་འབྲས་བུ་ཟེར་བྱས་འོང་དེ་དེ་འདྲའི་སྒོ་ནས་བྱས་འོང་རེད་ཟེར་གསུངས་ལེ། ད་དེ་ལྟར་ཡང་དང་པོ་ནི་མཁྱེན་པ་གསུམ་དེ་ཡུལ་གྱི་རྒྱུ་ཟེར་ན་འདྲ་ཡུལ་ཟེར་ན་འདྲ་སྟེ་དེ་ལ་བཞག་མཁྱེན་པ་གསུམ་པོ་དེ་ལ་བཞག་དགོས་ཤིང་། གཉིས་པ། དེ་ནས་སྦྱོར་བ་བཞི་དེ་བཞག་གསུམ་པ་དེ་ནི་འབྲས་བུ་ཆོས་སྐུ་མཛད་པ་དང་བཅས་པ་དེ་ལ་འབྲས་བུ་ཞེས་བྱ་བ་ད་དེ་འདྲའི་སྒོ་ནས་བཞག་པ་ཡིན། དེའི་སྒོ་ནས་སོང་ནས་ད་འདི་འཇུག་ཚོགས་ཀྱི་དབང་དུ་བྱས་ན། གང་གིས་ལན་གསུམ་འོད་ཟེར་སྟོང་ལྡན་གྱིས། ལན་གཅིག་ཡིད་ཀྱི་མུན་པ་ཀུན་བསལ་ནས། ཡིད་འདོད་པད་ཚལ་རྒྱས་པའི་གཉེན་གཅིག་པུའང་། རང་འདོད་སྨྲ་བའི་ཉི་མ་ད་དུང་སྐྱོང་གསུངས་ཏེ། གང་གིས་ལན་གསུམ་འོད་ཟེར་ད་ལྟ་སྟོང་ལྡན་གྱིས་གསུངས་ཏེ། རོང་སྟོན་ཀུན་མཁྱེན་རོང་སྟོན་ཆེན་པོ་དེ་ཉིད་ཉི་མའི་གཟུགས་སུ་བཀོད་ནས་དེའི་ལེགས་བཤད་དེ་ཉི་མའི་འོད་ཟེར་གྱིས་ད་ལྟ་གཟུགས་སུ་བཀོད་སོང་ནི་རེད། དེ་ནས་ཀུན་མཁྱེན་བླ་མས་ཁོ་རང་གི་ལྷན་སྐྱེས་ཀྱི་ཡིད་ཀྱི་མུན་པ་དེ། ལྷན་སྐྱེས་ཀྱི་ད་ལྟ་ཉོན་མོངས་པའི་མུན་པ་དེ་མུན་པ་གི་གཟུགས་སུ་ཚུར་བཀོད། བཀོད་ནས་ལས། དེ་ནས་ད་ལྟ་ཡིད་འདོད་པད་ཚལ་རྒྱས་པའི་གཉེན་གཅིག་པུའང་ཟེར་འོང་དེ་ཡུམ་གྱི་དོན་དེ་ད་ལྟ་པད་ཚལ་གྱི་ད་ལྟ་གཟུགས་སུ་བཀོད་ནས་ད་དེ་འདྲའི་སྒོ་ནས་བཤད་སོང་བས། གང་གིས་ལན་གསུམ་བཅོམ་ལྡན་འདས་དཔེར་ན་ཀུན་མཁྱེན་རོང་སྟོན་ཆེན་པོས་ལེགས་པར་གསུངས་དེ་ཉིད། ད་ལྟ་ཉི་མའི་འོད་ཟེར་ལྟ་བུ་དེ་ཉིད་ཀྱིས། དེ་ནས་ལྷན་སྐྱེས་ཀྱི་ཡིད་ཀྱི་མུན་པ་དེ་ཀུན་ནས་བསལ་ནས། ཡིད་འདོད་དེ་མེ་ཏོག་པད་མ་གི་གཟུགས་སུ་བཀོད་ནས། པད་ཚལ་གྱི་གཟུགས་སུ་བཀོད་ནས་ད་དེ་རྒྱས་པར་བྱེད་པའི་གི་གཉེན་གཅིག་པུ་དེ་རང་འདོད་སྨྲ་བའི་ཉི་མ་ད་དུང་སྐྱོང་། གང་ཞིག་གསུང་ལ་བརྟེན་ནས་གང་ཞིག་གིས། གང་ཞིག་ཆེ་ས་དགེ་རྩ་གང་ཞིག་ནི། གང་ཞིག་རྗེས་འགྲོ་གདུལ་བྱ་གང་ཞིག་གིས། གང་ཞིག་རྟོགས་ནས་གང་ཞིག་ཐོབ་ཕྱིར་བསྔོ་གསུངས་ཏེ། གང་ཞིག་གསུང་ལ་བརྟེན་ནས་གང་ཞིག་གིས་ད་ལྟ་གསུངས་ཏེ། གང་ཞིག་གསུང་ལ་བརྟེན་ནས་གང་ཞིག་གིས། གསུངས་ཏེ་ད་འདི་ཀུན་མཁྱེན་རོང་སྟོན་ཆེན་པོ་གི་དང་ད་འདི་ཚོ་མཁས་པ་སྔ་མ་རྣམས་ཀྱི་གསུང་ལ་བརྟེན་ནས། ཀུན་མཁྱེན་བླ་མ་ཆེན་པོ་ལྟ་བུ་གང་ཞིག་གིས་གང་ཞིག་ད་འདི་ལྟ་བུ་དགེ་རྩ་བ་འདི་ད་ལྟ་རྩོམ་པའི་དགེ་རྩ་ལ་སོགས་པ་དེ་གང་བསགས་པ་དེ་གི་དགེ་རྩ་གང་ཞིག་གིས་ནི། གང་ཞིག་རྗེས་སུ་འགྲོ་བ་དེ་དེ་འདྲའི་གི་གཞུང་དེ་གི་རྗེས་སུ་འགྲོ་བའི་གང་ཟག་གདུལ་བྱ་ལ་སོགས་པ་གང་ཞིག་གིས་གཞུང་དེ་གི་དོན་དེ་ཇི་ལྟ་བ་བཞིན་དུ་རྟོགས་པའི་སྒོ་ནས་དེ་ནི་ད་ལྟ་དེ་ནི་གྲོལ་བ་ཐོབ་པར་ཤོག་ཅིག་ཅེས་པ་ལྟ་བུ་དེ་ཐོབ་པའི་ཆེད་དུ་ཡང་བསྔོ་གསུངས་དེ་འདྲའི་གསུངས་རེད། ད་དེ་གི་ཐོབ་པའི་ཆེད་དུ་ཡང་བསྔོ་ཟེར་ན་དེའི་ཆེད་དུ་སྦྱིན་ཞེས་པ་ལྟ་བུ་གོ་དོན་རེད། འདི་རེད་དེ་བསྔོ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་དེ་དགོས་ནས་སོང་ནས་མཚན་གྱི་དབང་དུ་བྱས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་བ་དང་བཅས་པའི་མཚན་གཞི་གི་ཆོས་རྣམས་ཀྱི་ཡན་ལག་རྒྱས་པར་བཤད་པ་བུདྡྷ་རཱ་ས་ཞེས་བྱ་བ་འདི་ནི། རོང་སྟོན་དམ་པ་སངས་རྒྱས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་མང་དུ་ཐོས་པའི་དགེ་སློང་བསོད་ནམས་སེང་གེས་ཆུ་ཕོ་འབྲུག་གི་ལོ་ས་ག་ཟླ་བའི་ཡར་ཚེས་སུ་ལ་རྟ་ནག་གསེར་གླིང་གི་དགོན་པར་བཞུགས་པའི་ཡི་གེ་པ་ནི་སྨྱོ་ལེན་པ་གཞོན་ནུ་བཟང་པོའོ། མདོ་སྒྲུབ་པ་ལས་བྱུང་བ་ཡི་དགེ་བ་གང་དང་གང་བསགས་པ་དེ་ནི་སྤྱི་དབང་ཐམས་ཅད་བདེ་གཤེགས་ཞི་རབ་ཐོབ་པར་ཤོག་འགྲོ་བའི་སྡུག་བསྔལ་མི་བྱེད་པའི་བདེ་བ་དང་ཉམ་ཆུང་ཡོད་ན་བསྟན་པ་ཉམས་པའི་སྐུ། ཅི་སྟེ་ཡི་རེ་མི་བྱེད་ཅེས་དགེའོ་གསུངས།